དེ་ཡིན་དུས་འདི་གཅིག་གཅིག་པ་ཡིན་པ་ཧ་ལས་དགོས་ཡ་འདྲ་བོ་དེ་འདྲ་མ་རེད། ད་ད་ལྟ་རྩོད་ཡུལ་འདྲ་བོ་དེ་དེང་སང་འགའ་ཤས་ཀྱིས་དེ་ལབ་བསྡད་ཀྱི་ཡོད་རེད། ད་རིའི་རྒྱལ་པོ་རི་རབ་དེ་མཐོང་གི་མི་འདུག་རི་རི་རྒྱལ་པོ་རི་རབ་དེ་རྙེད་ཡ་མི་འདུག་ང་ཚོས་མངོན་པ་ནང་ལ་བཤད་བཞག་པ་དེ་ནང་བཞིན་གཅིག་སྒྲ་གྲུ་བཞི་ལོགས་བཞི་འདྲ་བོ་བྱས་དེ་ཉིད་དཔེ་ཤར་ཤིག་སྟེང་ལ་བྱས་དེ་ཉིད་ལྷོ་བཻ་ཌཱུརྱ་ལ་བྱས་བསྡད་པ། ཨ་ནི་ནུབ་དཔེ་དེ་པདྨ་རཱ་ག་ལ་བྱས་བཞག་པ། ད་བྱང་གསེར་ལ་བྱས་བཞག་པ་དཔེ་དེ་དེ་འདྲ་རྙེད་ཀྱི་མི་འདུག་དེ་ཡིན་དུས་གཅིག་ཉི་ཟླ་གིས་རི་རབ་ལ་སྐོར་ར་བརྒྱབ་བྱས། ད་ང་ཚོས་གཅིག་ཉིན་དང་མཚན་འདྲ་བོ་དེ་ཡོང་ཡ་དེ། ད་ཉི་མ་དེ་རི་རབ་ཀྱི་རྒྱབ་ལ་ཕར་ཕྱིན་དུས་དེ་ནས་མཚན་ཆགས་འགྲོ་གི་ཡོད་རེད། ད་དེ་འདྲའི་འགྲེལ་བཤད་བརྒྱབ་ཡོད་རེད་བ། སྔོན་མ། འགྲེལ་བཤད་བརྒྱབ་བཞག་དུས་ད་རི་རབ་དེ་ནི་རྙེད་ཀྱི་མི་འདུག་མཚན་དེ་ནི་ཡོང་གི་འདུག་དེ་རེད། ད་ད་ལྟ་ང་ཚོའི་བོད་འདྲ་བོ་གཅིག་ལ་ནམ་ལངས་ཡོང་པའི་སྐབས་སུ་ཨ་མི་རི་ཀ་འདྲ་བོ་གཅིག་ལ་ད་མུན་རུབ་འགྲོ་གི་ཡོད་རེད་བ། ང་ཚོའི་གི་ཉིན་གུང་ཏག་ཏག་ལ་ཁོ་ཚོ་མཚན་གུང་འདྲ་བོ་རེད་བ། དེ་ཡིན་དུས་ད་སྔོན་མ་བཤད་སྟངས་བྱས་ན་སྒྲ་མི་སྙན་དང་འཛམ་བུ་གླིང་གི་བཤད་སྟངས་དེ་ཏག་ཏག་དེ་འདྲའི་ཉིན་མཚན་གོ་ལྡོག་དེ་རེད་བ། དེ་ཡིན་དུས་ད་དེ་གི་ཉིན་མཚན་གོ་ལྡོག་དེ་ཏག་ཏག་ཡོང་གི་ཡོད་རེད། དེ་ཡིན་ན་དེ་གྲིབ་དེ་ཉིན་འདྲ་བོ་དེ་རི་རབ་ཟེར་དམིགས་བསལ་ཡོད་མ་རེད། གོ་ལ་ཁོ་རང་རེད་བ། ན་གོ་ལ་ཁོ་རང་ལ་ད་རི་རབ་ཟེར་གི་ཡོད་རེད་བས། ཡང་དེ་འདྲའི་གི་འགྲེལ་བཤད་བརྒྱབ་དེ་ཡིན། ད་དེ་འདྲའི་ངོས་ཟིན་ན་དེ་ད་རི་རབ་ཀྱི་མཚན་ཉིད་འདྲ་བོ་དེ་དེ་ན་བཞག་ཐུབ་ཀྱི་ཡོད་མ་རེད་བ། དེ་མི་འདུག་ད་རི་རབ་དེ་བོར་འགྲོ་བ་ལུག་འགྲོ་གི་འདུག་མངོན་པའི་བཤད་སྟངས་དེ་འགྲིག་གི་མི་འདུག་ཡང་དེ་འདྲས་གསུངས་དེ་ངེས་ཅིག་ཡོད་རེད། ད་འགའ་ཤས་ཀྱིས་མཁས་པ་ཁ་ཤས་ཀྱིས་དབྱེ་ཞིབ་འདྲ་བོ་བྱས་སོང་དུས་ད་དེ་འཇིག་རྟེན་འདི་ལ་ཡ་ད་ཅིག་ས་ཡོམ་རེད་བ། ས་འགུལ་དེ་འདྲ་མང་པོ་བྱུང་བ་རེད། ཨ་ནི་དེ་འདྲས་བྱུང་སོང་དུས་སྔ་མོ་དེ་འདྲས་དཔེ་ཆ་བཞག་པ་ཡིན་ན་ད་ད་ལྟ་ང་ཚོ་ཚན་རིག་པས་ཀྱིས་བཤད་ཡོང་པ་ཡིན་ན། དེ་སའི་གོ་ལ་དེ་ཆག་ནས་ད་ཡང་དེ་འབར་གས་འདྲ་བོ་དེ་འདྲ་བྱེད་ཡ་མང་པོ་བྱུང་བཞག་ཟེར། ལྷག་པར་དུ་གོ་ལ་གཞན་གྱི་ད་སྐར་རྡོ་ཟེར་དགོས་རེད། ད་དེ་འདྲའི་གོ་ལ་དེ་འདྲའི་ཚུལ་སའི་གོ་ལ་འདི་ལ་ཕོག་ནས་སའི་གོ་ལ་འདི་ལ་དཔེ་འཁྱོམ་ཆེན་པོ་ཞེ་པོ་ཅིག་བརྒྱབ་ནས། ཨོ་དེ་བརྡབ་གསིག་འདྲ་བོ་ཆེན་པོ་ཞེ་པོ་ཅིག་ཕྱིན་ནས་ཨ་ནི་སའི་གོ་ལའི་ཐོག་གི་སྲོག་ཆགས་མང་པོ་ཅིག་སྟོངས་སོང་བ་རེད། དེ་སྟོངས་སོང་དུས་ད་ལྟ་ང་ཚོ་ད་ཁུང་ལུང་ཟེར་རེད་བ། རྒྱ་སྐད་ལ་ད་བོད་སྐད་ལ་རྔ་འབྲུག་ཟེར་རྒྱུ་རེད་བ། ད་དེ་ཚོ་གི་རུས་པ། དེ་འདྲས་ད་ས་ཆ་མང་པོ་ཅིག་ལ་ས་འོག་ནས་འགྱུར་རྡོ་རྙེད་ཡོད་རེད་མ་གཏོགས་སྲོག་ཆགས་ཁོ་རང་ད་རྙེད་ཡོད་མ་རེད་པ། ད་འདི་གི་ཅིག་མ་ཁྲག་རྒྱུན་འདྲ་བོ་རེད་ཟེར་ཡ་འདྲ་བོ་ད་ལྟ་ང་ཚོ་གཙང་པ་ཁ་རེ་དང་ད་དེ་འདྲས་ཁ་ཤས་ཅིག་ཡོད་རེད་མ་གཏོགས་ཡོད་མ་རེད། དེ་ཡིན་དུས་ད་དེ་འདྲས་ཀྱི་བརྡབ་གསིག་ཆེན་པོ་ཅིག་བྱུང་བ་རེད་པ། དེ་ཡིན་དུས་ང་ཚོ་མཁས་པ་ཁ་ཤས་ཀྱིས་ཕལ་ཆེར་བརྡབ་གསིག་ཆེན་པོ་དེ་འདྲའི་སྐབས་ལ་རི་རབ་དེ་མར་ད་ཞིག་བྱས་མར་ངོས་འདྲ་བ་སྙོམས་ནས་འོ་ད་དེ་འདྲས་ཆགས་སོང་བ་རེད་ཟེར་ཡང་དེ་འདྲས་འགྲེལ་བཤད་རྒྱབ་མཁན་ཡོད་རེད། ད་གང་ལྟར་བསམ་བློ་ཅིག་བཏང་དགོས་ཡ་ཆགས་པ་རེད་པ། འོ་དེ་ཡིན་དུས་ད་ཡང་དེ་བསམ་བློ་བཏང་གི་ཡོད་རེད། ཁ་ཅིག་གིས་ཞིབ་འཇུག་བྱེད་ཀྱི་ཡོད་རེད། ད་དེ་ཡང་སྙིང་ག་འདྲས་ཅིག་ཡིན་ནའང་། ད་རི་རབ་ཀྱི་ཤར་ལ་ལུས་འཕགས་པོ། ལྷོར་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན། འོ་དེ་ལ་གླིང་བཞི་གླིང་ཕྲན་བརྒྱད་ཀྱིས་བསྐོར་བཞག་པ་དེའི་དབུས་དེ་ནང་ལ་ད་རིའི་རྒྱལ་པོ་རི་རབ་ཟེར་ཡ་དེ་དཔེ་ཚད་མཐོན་པོ་ཞེ་པོ་ཡོད་པ། རི་རབ་ཀྱི་སྟེང་ལ་སུམ་ཅུ་རྩ་གསུམ་གྱི་གནས་ཡོད་པ། འོ་ད་དེ་འདྲ་གསུངས་བཞག་རེད་བ། བཤད་སྟངས་དེ་ནང་པ་གཅིག་པུའི་བཤད་སྟངས་མ་རེད། རྒྱ་གར་ཆོས་ཀྱི་བཤད་སྟངས་རེད། དེ་ཡིན་དུས་ད་ང་ཚོ་དེ་གི་ཡ་ཁུངས་འདྲ་བོ་ཞིག་ཡ་དེ་ཡོང་དུས་སྐད་ཆ་དེ་ཐོག་མ་ཡོང་ཁུངས་འདྲ་བོ་དེ་ག་ནས་ཡོང་གི་འདུག་ད་དེང་སང་ཞིབ་འཇུག་རིག་པ་གི་ཐོག་ནས་ཞིབ་འཇུག་བྱེད་ཡོང་དུས་ནང་པའི་ཆོས་ནང་ལ་ཡོང་བསྡད་ཀྱི་རེད། ནང་པའི་ཆོས་ཀྱི་དང་ཕྱི་རོལ་པའི་ཆོས་གཉིས་ག་འདྲ་མངའ་གི་འདུག་ཟེར་ན། ཕྱི་རོལ་པའི་ཆོས་ལ་ཡང་ནང་པའི་གོང་ནས་ཡོད་རེད་པ། ཁོ་ཕྱི་རོལ་པའི་ཆོས་ལུགས་ནང་ལོགས་ལ་རྣམ་གཞག་ད་ག་རང་བཤད་བསྡད་ཀྱི་ཡོད་རེད། དེ་ནས་ཕྱི་རོལ་པའི་ཆོས་ཀྱི་ནང་ལོགས་ལ་ཡང་དེ་ག་ནས་ཡོང་གི་འདུག་ཟེར་ཡ་བལྟས་བྱས་དུས་ཡ་ད་ཕྱིར་ལྡོག་དགོས་རེད་པ། ཕྱིར་ལྡོག་ཟེར་བ་ར་ལུང་ལྡོག་འདྲ་བོ་ཅིག་ཡར་སོང་དུས་དེ་ནས་རིག་བྱེད་ཀྱི་གཏམ་རྒྱུད་ནང་ལོགས་ལ་ཡང་སླེབས་འགྲོ་གི་ཡོད་རེད་པ། ད་རིག་བྱེད་གཏམ་རྒྱུད་ཀྱི་ནང་ལོགས་ལ་སླེབས་ཡོང་དུས་དེ་ནས་ད་ག་འདྲའི་འདྲ་བོ་ཅིག་ཆགས་ཀྱི་འདུག་ཟེར་ད་བསམ་བློ་བཏང་དགོས་པ་ཆགས་པ་རེད། འོ་དེ་བསམ་བློ་བཏང་ཡོང་དུས་དེ་ནས་ད་རིག་བྱེད་གཏམ་རྒྱུད་ནང་ལོགས་ལ་ཅིག་བལྟས་པ་ཡིན་ན་དེ་ནས་རིའི་རྒྱལ་པོ་རི་རབ་ཟེར་ཡ་དེ་ད་ག་འདྲས་ཅིག་ཡོང་གི་ཡོད་རེད་ཟེར་ན། རིག་བྱེད་ཀྱི་གཏམ་རྒྱུད་ནང་ལོགས་ལ་ལྷ་མོ་ཧང་ག་ཟེར་ཡ་ཅིག་ཡོད་རེད་པ། འོ་ལྷ་མོ་ཧང་གའི་གཏམ་རྒྱུད་དེ་བསྒྲགས་ནས་དེ་ནས་ད་ལྷ་མོ་ཧང་ག་དེ་དང་པོ་ལྷ་ཡུལ་ལ་ཡོད་རེད། ཨ་ནི་ལྷ་ཡུལ་ལ་ཡོད་པའི་སྐབས་སུ་ཡིན་ན་ད་དེ་ལྷ་མོ་ཧང་ག་དེ་དཔེ་དེ་ཆུ་དེ་ཡིན་དུས་ཆུ་དེ་གི་ད་གང་ལ་ཕོག་པ་ཡིན་ན་དེ་ཉེས་པ་འདྲ་བོ་དེ་ད་དག་འགྲོ་གི་ཡོད་རེད། དེ་ཡིན་དུས་ད་དེ། རྒྱལ་པོ་དུག་ཅན་པ་གིས་ད་བུ་སྟོང་ཕྲག་གཅིག་ཡོད་དུས་དེ་ཚོ་ཚང་མ་ཨ་ནི་གཞན་དག་གིས་གནོད་འཚེ་འདྲ་བོ་བཏང་ནས་དམྱལ་བའི་ནང་ལ་མར་བླུགས་བྱས་ནས་དམྱལ་བའི་མེས་ཚིག་འགྲོ་བའི་སྐབས་སུ་དེ་འདྲ་བྱུང་བ་རེད། དེ་ཡིན་དུས་ད་དེ་སེལ་བར་བྱེད་པ་ལ་དེ་ནས་ད་ལྷ་མོ་གངྒཱ་དེ་གདན་འདྲེན་ཞུ་དགོས་ཀྱི་ཡོད་རེད། དེ་གདན་འདྲེན་ཞུ་བའི་གི་ཆེད་སུ་དེ་ནས་ད་རྒྱལ་པོ་སྐལ་ལྡན་ཤིང་རྟ་ཨ་ནི་བྷང་གི་ར་ཏ་ཟེར་གི་རེད་བ། ད་ཁོང་གིས་ཚངས་པ་ལ་མཆོད་པ་དེ་འདྲས་ཕུལ་ཡོང་དུས་དེ་ནས་མཆོད་པ་ཕུལ་ཏེ་སྐྱེ་བ་བྲལ་གྱི་མཆོད་པ་ཕུལ་ཡོང་དུས་དེ་ནས་ཚངས་པ་ཐུགས་མཉེས་ནས་ད་གངྒཱ་མི་ཡུལ་ལ་འབབ་དགོས་རེད་ཟེར་ད་དེ་འདྲས་གསུངས་པ་རེད། ཟེར་ནས་གངྒཱའི་རྒྱུད་ནས་འབབ་འབབ་དུས་དེ་ནས་ཡང་ཚངས་པ་གིས་རྩིག་པ་ཟ་བྱས་རལ་པའི་ནང་བླུགས་བྱས་དུས་ནི་གངྒཱ་དེ་རལ་པའི་མཐའ་ལ་ཕར་ཐོན་མ་ཐུབ་པའི་དཀའ་ལས་ཞེ་པོ་བྱུང་བ་རེད། དེ་ནས་མུ་མཐུད་ནས་ད་སྐལ་ལྡན་ཤིང་རྟའི་མཆོད་པ་ཕུལ་ཡོང་དུས་དེ་ནས་ཚངས་པ་ཁོ་རང་གི་རལ་པའི་ནང་ལོགས་ལ་གངྒཱ་ཡོད་ཙང་ནི་དེ་རལ་པ་དེ་བཙིར་དུས་ཨ་ནི་གངྒཱ་གི་ཐིགས་པ་གཅིག་དེ་རི་རབ་རྩེ་ལ་བབས་པ་རེད། རི་རབ་རྩེ་ལ་བབས་ནས་ནི་རི་རབ་ཀྱི་མདུན་ལ་བའི་མཚོ་མ་དྲོས་པ་འཁྱིལ། ཨ་ནི་མ་དྲོས་པ་འཁྱིལ་བས་མ་ཚད་པའི་དེ་ཡར་ཁ་འདྲ་བོ་ལུད་ནས་ཨ་ནི་རི་རབ་ཀྱི་ཁོང་གསེང་ནས་མར་བབས་སོང་བ་རེད་གངྒཱ་དེ། ཨ་ནི་གངྒཱ་ལ་མར་བབས་ནས་དེ་ནས་གངྒཱ་དེ་མར་ས་གཞི་ལ་མར་བབས། ས་གཞི་ལ་བབས་ནས་ཨ་ནི་ཁ་ཐུག་མར་དམྱལ་བའི་ས་ལ་བབས་སོང་དུས་དེ་ནས་དམྱལ་བའི་མེ་དེ་ཚོ་བསད་ནས་དེ་ནས་རྒྱལ་པོ་དུག་ཅན་པའི་བུ་སྟོང་དེ་ཚོ་ཚང་མ་དམྱལ་བ་ལ་ཡར་ཐར་བ་རེད། ཨོ་ད་དེའི་ལོ་རྒྱུས་དེ་ཡོད་རེད། ད་དེ་རིག་བྱེད་གཏམ་རྒྱུད་དེའི་ནང་ལོགས་ལ་བཤད་ཡོང་དུས་ད་ཆུ་དེ་ལྷ་མོ་གངྒཱ་དེ་ད་ད་ལྟ་ཆུ་བོ་གངྒཱ་དེ་ཆགས་བསྡད་རེད་བ། རྒྱ་གར་གྱི་ཆུ་བོ་གངྒཱ་དེ་ད་ག་ནས་ཡོང་གི་ཡོད་རེད་ཟེར་ན། ཨོ་ད་ལྟ་མཚོ་མ་དྲོས་མ་ཕམ་པ་ནས་ཡོང་གི་ཡོད་རེད་པ། མཚོ་མ་ཕམ་དེ་གངས་རིན་པོ་ཆེ་ནས་མདུན་ནས་འཁྱིལ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་རི་རབ་ཀྱི་རྩེ་ལ་བབས་ཟེར་དུས་དེ་ནས་ད་གངས་རིན་པོ་ཆེ་འདི་རི་རབ་ཆགས་བསྡད་ཡོད་རེད་པ། དེ་ནས་རི་རབ་ཁོང་གསེང་ནས་མར་བབས་ཟེར་དུས་ཧི་མ་ལ་ཡའི་རི་གསེང་ནས་མར་བབས་ཡོང་རེད་པ། ཨོ་དེ་རེད། ད་དེ་བབས་ཡོང་པའི་སྐབས་སུ་དེ་ནས་ད་ཚངས་པའི་རི་ལུང་ཟེར་གི་རེད། གངྒཱ་ལ། འོ་དེ་ཟེར་དགོས་དེ་རལ་པའི་ནང་ནས་མར་བྱུང་བ་དེ་རེད། དེ་ནས་ད་གངྒཱ་དེ་ལ་དེ་རེད། ད་ཛ་ཁུའི་བུ་མོ་ཟེར་གི་རེད། ད་དེ་ནས་དྲང་སྲོང་ཛ་ཁུ་ཟེར་ཡ་དེ་ཧི་མ་ལ་ཡའི་རི་གསེང་ལ་མཚམས་བསྡད་ཤུལ་དུ་དེ་ནས་ལྷ་མོ་གངྒཱ་དེ་དེ་ནས་འོ་སྒྲ་འདྲ་བོ་ཞིག་བྱས་ནས་ད་ཆུ་ཀླུང་ཆེན་པོ་རེད་པ། ཨ་ནི་རི་གསེང་ལ་མར་བབས་ཡོང་དུས་ཁོའི་བསམ་གཏན་དེར་དཀྲོགས་ནས་སྒོམ་ལ་མ་གནས་པ་བྱས་དུས་ནི་ཁོ་རྩིག་པ་ཟ་ནས་དེ་ཡ་ལྷ་མོ་གངྒཱ་དེ་ཕར་ཨ་ནི་ཧུབ་ཀྱིས་ཡར་ཅིག་བཏུང་བཞག་པ་རེད། རྩིག་པ་ཟ་ཞིག་ཨ་ནི་བཏུང་བྱས། བཏུང་ནས་དེ་ནས་མར་ཁོས་དེ་སྐལ་ལྡན་ཤིང་རྟའི་གསོལ་བ་བཏབ་དུས་ནི་མར་དེ་སྐྱུག་ཡོང་བ་རེད་པ། ཨ་ནི་ཁོ་རང་གི་བུ་མོ་འདྲ་བོ་བྱས་དུས་ཨ་ནི་ཛ་ཁུའི་བུ་མོ་ཟེར། འོ་དེ་འདྲ་བྱས་པ་རེད། དེ་ནས་ཆུ་བོ་གངྒཱའི་མིང་ལ་ཡང་བྷ་གི་ར་ཐ་ཟེར་ནས་སྐལ་ལྡན་ཤིང་རྟས་གདན་འདྲེན་ཞུས་པ་རེད་པ། དེ་འདྲ་རེད། དེ་ཡིན་དུས་མར་བབས་འགྲོ་ས་དེ་ད་བང་ག་ལའི་མཚོ་ཁུག་ཟེར་ན་བབས་དེ་རེད་པ། ཆུ་བོ་གངྒཱ་དེ། འོ་ད། འོ་དེ་འདྲའི་གི་རྒྱབ་ལྗོངས་འདྲ་བོ་བལྟས་ཡོང་དུས་དེ་ནས་ད་རིའི་རྒྱལ་པོ་རི་རབ་དེ་གངས་རིན་པོ་ཆེ་འདི་ཆགས་བསྡད་ཀྱི་ཡོད་རེད་པ། དེ་ནས་རྒྱ་གར་རང་གི་རིག་གཞུང་ནང་ལ་བལྟས་པ་ཡིན་ན་དེ་ནས་དེ་ད་རྒྱ་གར་གྱི་བྱང་ཕྱོགས་ཧི་མ་ལ་ཡའི་རི་དེ་ད་ལྷ་ཡུལ་ལ་བརྩི་གི་ཡོད་རེད་པ། ཁོ་ཚོས་ལྷ་ཡུལ་ལ་བརྩིས་བཞག་ཡོད་རེད། དེ་བརྩིས་བཞག་པ་དེ་ལྷ་ལས་ཕུལ་བྱུང་གི་བསྟོད་པའི་ནང་ལོགས་ལ་ཁ་གསལ་པོ་ཞེ་པོ་ཅིག་གསུངས་བཞག་ཡོད་རེད། ལྷ་ཡུལ་ཡིན་པ། འོ་དེ་ད་དེ་ནས་རྒྱ་གར་ཁོ་རང་གི་མིང་དེ་ལ་ཡང་ག་རེ་ཟེར་གི་ཡོད་རེད་ཟེར་ན། འཛམ་བུ་གླིང་ཟེར་གི་རེད་པ། འཛམ་བུ་དེ་བ་ཟེར་གི་རེད་པ། འཛམ་བུ་གླིང་། ད་འཛམ་བུ་གླིང་དེ་བཤད་ཡོང་དུས་ད་ལྟ་ང་ཚོས་གླིང་བཞི་གླིང་ཕྲན་བཤད་ཡོང་དུས་འཛམ་བུ་གླིང་གི་དབྱིབས་དེ་ག་འདྲས་རེད་ཟེར་ན་དབྱིབས་དེ་སོ་ཀ་ཟེར་ལབ་བཞག་རེད། སོག་པ་གི་དབྱིབས་འདྲ་བོ་ཡོད། དེ་ནས་འཛམ་གླིང་ཤིང་རྟའི་དབྱིབས་ཅན་ཡིན་ཟེར་ལབ་བཞག་རེད། ཤིང་རྟའི་དབྱིབས་དེ་ད་མར་གྲུ་གསུམ་ཅིག་ལ་གོ་གི་འདུག་པ། སྔོན་མ་ཤིང་རྟ་འཁོར་ལོ་དེ། དེ་ཡིན་དུས་ད་ལྟ་སོག་པའི་དབྱིབས་ཟེར་ན་འདྲ། ཤིང་རྟ་འཁོར་ལོ་གི་དབྱིབས་དེ་ད་ལྟ་རྒྱ་གར་ས་ཆ་ཁོ་རང་རང་ལ་ཡང་ཚང་བསྡད་ཡོད་རེད། དབྱིབས་དེ་ད་ག་རང་ཡོད་རེད། ད་རྒྱ་གར་དེ། དེ་འཛམ་བུ་གླིང་གི་དབྱིབས་དེ་ད་རྒྱ་གར་ཁོ་རང་ཚང་བསྡད་ཡོད་རེད། དེ་ནས་ཡིན་དུས་རྒྱ་གར་ཁོ་རང་གི་རིག་གཞུང་རྙིང་པའི་ནང་ལ་བལྟས་ཡོང་དུས་འཛམ་བུ་གླིང་དེ་ཁོ་རང་དེ་ཡིན་པ་དེ་ཁ་གསལ་པོ་ཞེ་པོ་ཅིག་རེད། དེ་ནས་ཅི་རེད་ཟེར་ན་ང་ཚོ་མདོ་འདུལ་བའི་ནང་ལ་བལྟས་པ་ཡིན་ན་ཡང་དེ་རྒྱ་གར་ཁོ་རང་འཛམ་བུ་གླིང་བྱས། དེ་འཛམ་བུ་གླིང་གི་ཆུ་དེ་ཚོ་ཚང་མ་ད་ལྟ་མཚོ་མ་དྲོས་ནས་མར་བབས་ཡོང་པ་དེ་མདོ་འདུལ་བའི་ནང་ལ་ཁ་གསལ་པོ་ཞེ་པོ་ཡོད་རེད། ཨ་ནི་བས་འཛམ་བུ་གླིང་ལ་ཆུ་ཀླུང་ཇི་སྙེད་ཅིག་འབབ་པ་དེ་དེ་མ་དྲོས་ཀླུང་ལ་གནས་པའི་གི་ཀླུ་གི་དེ་བཀའ་དྲིན་འདྲ་བོ་ཡིན་ཟེར་ལབ་བཞག་རེད་པ། འོ་དེ་མཚོ་མ་དྲོས་པ་དེ་ད་ལྟ་ང་ཚོ་མཚོ་མ་ཕམ་རེད། མ་ཕམ་ནས་མར་བབས་ཡོང་པའི་གི་ཁ་འབབ་བཞི་གི་ཆུ་བོ་དེ་མིན་གྱི་ཆུ་བོ་ཡན་ལག་བཞི། ཧི་མ་ལ་ཡའི་རི་སུལ་ལ་བབས་ཡོང་པ་དེ་ཚོ་ཚང་མ་ཕར་རྒྱ་གར་ལ་འབབ་འགྲོ་གི་ཡོད་རེད་པ། འོ་དེ་འཛམ་བུ་གླིང་དེ་གི་རྒྱ་གར་ཡིན་པ་དེ་ཁ་གསལ་པོ་ཞེ་པོ་རེད། དེ་ཡིན་དུས་ང་ཚོའི་འབྲོམ་སྟོན་པ་གིས་ད་ཇོ་བོ་རྗེ་ཡར་གདན་འདྲེན་ཞུ་དུས་མངའ་རིས་ནས་མར་ཡི་གེ་ཅིག་བསྐུར་བཞག་རེད། དེའི་ནང་ལོགས་ག་རེ་གསུངས་པ་རེད་ཟེར་ན། ཤིང་རྟའི་དབྱིབས་འདྲ་འཛམ་གླིང་གི། བྱང་ཕྱོགས་ཁ་བ་ཅན་ལྗོངས་སུ་གསུངས་འདུག་པ། ཤིང་རྟའི་དབྱིབས་དང་འདྲ་བ་འཛམ་བུ་གླིང་གི་བྱང་ཕྱོགས་ལ་ཁ་བ་ཅན་ཟེར་དུས་འཛམ་གླིང་གི་བྱང་ལ་བོད་ཡོད་པ་དེ་ཤེས་ཀྱི་རེད་པ། ཁ་བ་ཅན་བོད་ཟེར་གྱི་རེད་པ། ཤིང་རྟའི་དབྱིབས་འདྲ་འཛམ་གླིང་དེ་རྒྱ་གར་ཡིན་པ་དེ་ཁ་གསལ་པོ་ཞེ་པོ་ཅིག་ཆགས་ཡོང་གི་འདུག་པ། འོ་དེ་བསམ་བློ་ཅིག་བཏང་དུས་ཨ་ནི་རེད། ཏོག་ཙམ་ཕྱོགས་གཅིག་ཧ་གོ་ཡ་ཡོད་རེད། དེ་ཡིན་དུས་ད་གངས་ཅན་གྱི་ལྷོ་ལ་ད་འཛམ་བུ་གླིང་ཡོད་རེད། དེ་ཡིན་དུས་ད་འཛམ་བུ་གླིང་དེ་རི་རབ་ཀྱི་ལྷོ་ལ་ཡོད་ཟེར་བ་དེ་ཏག་ཏག་བསྡད་སོང་ང་། དེ་ཡིན་དུས་ད་རི་རབ་དེ་གངས་རིན་པོ་ཆེ་དེ་དང་ད་འབྲེལ་བ་ཡོད་པ་ཅིག་ཆགས་ཡོང་གི་ཡོད་རེད། འོ་དེ་གི་གནད་འགག་འདྲ་བོ་དེ་ང་ཚོས་ཧ་གོ་དགོས། རི་རབ་ཟེར་དུས་ད་རི་ནང་གི་ཅིག་རབ་འབྲིང་ཐ་གསུམ་གྱི་ནང་རབ་མཆོག་རི་མཐོ་ཤོས་འདྲ་བོ་རྫིག་ཤོས་འདྲ་བོ་དེ་རེད་པ། ད་རྒྱ་གར་ནས་ཚུར་བལྟས་ཡོད་ན་ཧི་མ་ལ་ཡའི་རི་དེ་དཔེ་རྫིག་ཤོས་ཆགས་བསྡད་ཡོད་རེད་པ། ད་ལྟ་ང་ཚོ་ས་བཀྲའི་ནང་ལོགས་བལྟས་ན་དཔེ་དེ་ཡང་། འོ་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་རི་རབ་དེ་ལ་ད་ཤར་བཞི་ལྷོ་བཻ་ཌཱུརྱ་རེད་པ། ཨ་ནི་ཅིག་ད་ནུབ་པདྨ་རཱ་ག་བྱང་ཨ་ནི་དཔེ་གསེར་ཡིན་ཟེར་ཡོད་རེད། ད་དེ་གངས་རིན་པོ་ཆེ་ལ་མཚན་ཉིད་དེ་ཚང་གི་མི་འདུག་ཟེར་ཏེ་ད་གསུང་གི་རེད་པ། ད་གསུང་གི་རེད་དེ། ད་དེ་ཅིག་ཁོ་ང་ཚོ་སྙན་ངག་གི་ཐོག་ནས་བཤད་པ་ཡིན་ན་ཅིག་དངོས་བཏགས་གཉིས་འདྲ་བོ་བཤད་ཡ་དང་ཁོ་དེ་བཤད་སྟངས་འདྲ་མི་འདྲ་ཡོད་རེད་པ། ཡིན་གཅིག་དེ་བཤད་བཞག་པ་དེ་ད་ག་རང་ཡིན་དགོས་པ་དེ་ཡང་ཁྱབ་པ་ཡོད་མ་རེད་པ། དཔེ་ཆ་བཞག་པ་ཡིན་ན་ང་ཚོ་ལ་ད་ཅིག་གསེར་ལུང་གཡུ་ལུང་ཟེར་ཡ་འདྲ་པོ་དེ་ཡོད་རེད། དེ་ཡིན་ནའི་ཆ་ཚང་གསེར་རང་གྲུབ་བསྡད་པ་དེ་ཆ་ཚང་གཡུ་ལས་གྲུབ་དགོས་ཡ་དེ་འདྲས་ཅིག་ཡོང་གི་ཡོད་མ་རེད་པ། ཅིག་འགྲེལ་བཤད་ཁ་ཤས་ནང་ལ་དཔེ་གསེར་གྱི་ཁ་ཆུ་ཉིལ་ལི་ལི་དངུལ་གྱི་ཁ་ཆུ་ཉིལ་ལི་ལི་ཟེར་འདྲ་ཡོང་གི་ཡོད་རེད། དེ་སྒྲུང་དེ་འདྲའི་ནང་ལོགས་ལ་དེ་ཡིན་གཅིག་མིན་གཉིས་གསེར་དང་གཡུ་རང་གི་དངུལ་གྱི་རང་གི་ཁ་ཆུ་ཡིན་དགོས་པའི་གི་དེ་ཡོད་མ་རེད། ད་ཆ་མཐུན་དང་ཅིག་དེ་འདྲའི་ཆོས་མཚུངས་དང་དེ་འདྲའི་ཐོག་ནས་ཡོང་གི་ཡོད་རེད་པ། རི་རབ་ཀྱི་ཤར་ལ་ཡ་ཤེལ་དང་། སྐབས་རེ་དུང་ཟེར་ཡ་འདྲ་བོ་ཁ་ཤས་དངུལ་ཟེར་ཡོང་གི་རེད། ད་ཁ་དོག་དཀར་པོ་རེད། དེ་ཡིན་དུས་གངས་རིན་པོ་ཆེ་ཤར་ཕྱོགས་དེ་ད་བོད་ཁ་བ་ཅན་གྱི་ཡུལ་རེད། ཁོ་དཀར་པོ་རེད་པ། དེ་འདྲའི་གི་མཚན་ཉིད་ཚང་ཡོང་གི་རེད། དེ་ནས་ལྷོ་བཻ་ཌཱུརྱ་ཟེར་དུས་ད་རྒྱ་གར་དེ་དཔེ་ཚ་བའི་དགུན་དབྱར་དགུན་མེད་ལ་སྔོ་ཐིང་ངེ་དེ་འདྲའི་བསྡད་བཞག་ས་རེད་པ། དེ་ཆགས་ཡོང་གི་རེད་པ། ད་ནུབ་པདྨ་རཱ་ག་ཟེར་དུས་པདྨ་རཱ་ག་དེ་ག་འདྲ་རེད། དམར་རྒྱན་འདྲ་པོ་ཞིག་ཡོད་རེད་པ། ད་གངས་རིན་པོ་ཆེ་ནས་ནུབ་ནས་མར་བརྩིས་ན་ཨ་རབ་ཀྱི་ལུང་པ་ནས་ད་ཨ་ཕི་རི་ཀ་གི་ད་ས་ཧ་རའི་བྱེ་ཐང་ནས་ཚང་མ་དམར་སྐྱ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ཏག་ཏག་བསྡད་ཀྱི་ཡོད་རེད་པ། ད་བྱང་ནས་ཡར་དེ་ད་གསེར་གྱི་མདོག་འདྲ་པོ་ཟེར་ན་གངས་རིན་པོ་ཆེ་གི་བྱང་ཕྱོགས་ད་ལྟ་ཤིན་ཅང་གི་ལུང་པ་དེ་རྦད་དེ་ད་བྱེ་ཐང་རྦད་དེ་གསེར་མདོག་རྐྱང་རེད་པ། དཔེ་ཆོས་མཚུངས་པ་དེ་ཏག་ཏག་འདྲ་པོ་བསྡད་ཀྱི་ཡོད་རེད། བསྡད་ཀྱི་ཡོད་དུས་ད་དེ་འདྲ་ཅིག་མཚན་ཉིད་འདྲ་པོ་དེ་ཚང་བསྡད་ཀྱི་ཡོད་རེད། ད་གཞི་སྒྲིག་གཞི་བའི་གི་གཏམ་རྒྱུད་དེ་སྦྲགས་ནས་འགྲེལ་བཤད་བརྒྱབ་ཡོང་དུས་ནི་གངས་རིན་པོ་ཆེ་ལ་དེ་ཏག་ཏག་མཚན་ཉིད་ཚང་བསྡད་པ་དེ་ནང་རང་ཡིན་བསྡད་པ། དེ་ནས་རི་རབ་ཀྱི་ལྷོ་ལ་འཛམ་གླིང་ཡོད་ཟེར་དུས་འཛམ་གླིང་དེ་རྒྱ་གར་རང་ཡིན་པ། དེ་འདྲ་ཅིག་ད་མཚན་ཉིད་འདྲ་པོ་དེ་མཐུན་བསྡད་ཀྱི་ཡོད་རེད། དེ་ནས་རྒྱ་གར་གྱི་ལོ་རྒྱུས་ཆ་ཚང་མང་ཅིག་བཤད་ཡོང་དུས་ རྒྱ་གར་ཁོ་རང་གི་དེ་འཛམ་གླིང་ཆེ་ཆུང་དབྱེ་མཚམས་བྱ་བ་བཤད་བཞག་པ་རེད། འཛམ་གླིང་ཆུང་ངུ་དེ་རྒྱ་གར་རང་ཡིན། དེ་ནས་འཛམ་གླིང་འབྲིང་པོ་དེ་ད་ལྟ་ང་ཚོ་ཨེ་ཤེ་ཡའི་འགྲོ་བ། འོ་འདི་ཡིན། འཛམ་གླིང་ཆེན་པོ་དེ་ད་ལྟ་གོ་ལ་ཧྲིལ་པོ་འདྲ་པོ་དེ་འདྲས་ལ་ཡང་འགྲེལ་བཤད་རྒྱག་གི་ཡོད་རེད། དེ་རྒྱབ་ཡོང་དུས་ད་ལྟ་དེ་རྒྱབ་པའི་ཁུངས་དེ་བྷ་ར་ཏ་གི་གཞུང་ནང་ལ་ཡོང་གི་ཡོད་རེད། མུ་སྟེགས་པའི་གཞུང་། དེ་ནས་ང་ཚོ་དུས་འཁོར་གྱི་གཞུང་ནང་ལོགས་ལ་ད་གླིང་12བཤད་ཡོང་གི་རེད་བ། གོ་ལ་འདི་ལ་གླིང་12བཤད་ཡོང་དུས་དེ་ནས་གླིང་12ཀྱི་མཐའ་མ་དེ་བྷ་ར་ཏའི་གཞུང་ལ་བྷ་ར་ཏའི་གླིང་། ང་ཚོ་དུས་འཁོར་གཞུང་ལ་འཛམ་བུ་གླིང་བཤད་དུས་རྒྱ་གར་ཁོ་རང་རང་ལ་བཤད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་དེ་འདྲའི་ཐོག་ནས་བསམ་བློ་བཏང་ཡོང་ན་དེ་གོ་ལ་འདིའི་གི་ཐོག་ནས་ཆ་ཚང་རྙེད་ཡ་འདྲ་བོ་ཅིག་ཡོད་རེད། དེ་ནས་ལྷག་པར་དུ་ད་ང་ཚོས་མཁས་དབང་དགེ་འདུན་ཆོས་འཕེལ་གྱིས་ག་རེ་གསུངས་པ་རེད་ཟེར་ན། རྒྱ་གར་རང་ལ་ཡང་གླིང་བཞི་རྙེད་ཡ་འདུག་ཨ་ནི་ཤར་ལུས་འཕགས་པོ་ཟེར་ཡ་དེ་ལུས་འཕགས་ཀྱི་ཡུལ་ཟེར་ཡོད་རེད་བ། ཡོད་རེད། དེ་ཡིན་དུས་ལུས་འཕགས་ཀྱི་ཡུལ་དེ་ལ་དེ་རེད། ད་རྩོམ་པའི་དུས་ཀྱི་རྒྱལ་པོ་གཟུགས་ཅན་སྙིང་པོ་གི་ཨ་མ་དེ་ལུས་འཕགས་ཡུལ་ནས་ཡོང་དུས། ཨ་ནི་དེའི་ཨ་མ་དེ་མིང་ལ་འཕགས་མ་ལུས་འཕགས་མ་ཟེར་གི་རེད་བ། ལུས་འཕགས་ཡུལ་ནས་ཡོང་པ་རེད། ཨོ་དེ་རེད། དེ་ནི་གནས་བརྟན་16གི་བསྟོད་པའི་ནང་ལ་ཤར་གྱི་ལུས་འཕགས་གླིང་ན་གནས་ཟེར་ཡ་དེ། ཨོ་དེ་ལུང་པ་དེ་ག་རང་ཆགས་བསྡད་པ་རེད། དེ་ནས་སྟོན་པ་སངས་རྒྱས་པའི་རྗེས་སུ་ཡིན་ན་ཡང་དེའི་བསྟོད་པ་གཅིག་གི་མདོ་ནང་ལོགས་ལ་འདི་ལུས་འཕགས་ཀྱི་རི་ཨང་བུ་བྲག་ཕུག་ནས་བཞུགས་སོ་ཟེར། ཨོ་དེ་གསུངས་བཞག་རེད་བ། དེ་རྡོ་རྗེ་གདན་གྱི་ཉེ་འཁོར་འདྲ་བོ་ཡོད་པ་རང་གསུངས་བཞག་རེད་བ། ཨོ་དེ་རེད། ནུབ་བ་ལང་སྤྱོད་དེ་ན་ཡང་བ་ལང་གི་གཙོ་བོ་ལོངས་སྤྱོད་བྱེད་ས། ཨོ་ད་ག་རང་དུ་གསུངས་བཞག་རེད། དེ་ནས་བྱང་སྒྲ་མི་སྙན་དེ་བོད་སྐད་ལ་སྒྲ་མི་སྙན་རེད། ལེགས་སྦྱར་སྐད་ལ་ཀུ་རུ་རེད་བ། ཀུ་རུ། ཨོ་དེ་ཀུ་རུ་དེ་སྒྲ་མི་སྙན་རང་གོ་གི་རེད་ཟེར་ཏེ་ད་ལྟ་བྱང་དེ་འདུག་བ། སྒྲ་སྙན་གྱི་ཡུལ་སོགས་ཀ་ཤི་ནང་ལོགས་ལ། ཨོ་ད་ག་རང་དེ་ཆགས་བསྡད་འདུག་ཟེར་ཏེ་ཁོང་གིས་དེ་གསུངས་བཞག་རེད། ད་དེ་དཔེ་དེ་ལོ་བརྒྱ་ཕྲག་སྟོང་ཕྲག་ནང་ལོགས་ལ་མི་མང་ཆེ་གི་བསམ་བློ་འདྲ་བོ་མ་འཁོར་བ་དེ་འདྲས་ད་ལྟ་ཏག་ཏག་འདྲ་བོ་དེ་འདྲས་ཅིག་ད་མཐོང་ཡག་འདུག་ས་ཆ་ཁོ་རེ་ཕྱོགས་མ་ནོར་བ་ཏག་ཏག་གླིང་བཞི་དེ་རྒྱ་གར་རང་ནས་མཐོང་ཡག་འདུག་གསུངས་བཞག་རེད། དེ་ཡིན་དུས་ཁོང་གིས་གསུངས་པ་དེ་ལ་བརྟེན་ནས་ད་ལྟ་རྒྱ་གར་གྱི་རིག་གནས་ཞིབ་འཇུག་བྱེད་མཁན་རྒྱ་གར་ཁོ་རང་ཡིན་ན་རེད། ཤར་ནུབ་རིག་གནས་ཞིབ་འཇུག་བྱེད་མཁན་ཚང་མ་གིས་འོ་ད་འདི། ཕྱིས་སུ་ང་ཚོས་རི་རབ་ཀྱི་ཕྱོགས་བཞི་ལ་ཡང་གླིང་བཞི་གླིང་ཕྲན་བཀོད་ཡོང་ཡག་གི་དེ། རྩ་བའི་ས་ཁོངས་འདྲ་པོ་དེ་དེ་ཐ་སྙད་དེ་ཚོ་ལ་བརྟེན་ནས་ཡང་རིམ་པས་རིམ་པས་འཕེལ་རྒྱས་ཕྱིན་ནས་ད་ཁ་ཤས་ཁྱབ་ཁོངས་འདྲ་པོ་ཆེ་རུ་ཆེ་རུ་འགྲོ་ཡ་ཡོད་རེད་བ། རིག་གནས་ཁ་ཤས་ཀྱི་མིང་གི་བར་ཐ་སྙད་ཆེ་རུ་ཆེ་རུ་འགྲོ་ཡ། འོ་ད་དེ་འདྲས་འདྲ་པོ་ཕྱིན་ནས་ཕར་འགྱུར་བ་འདྲ་པོ་ཐེབས་ནས་བྱུང་སོང་རེད། ད་རྩ་བའི་གི་ཐ་སྙད་ཀྱི་ས་ཁོངས་འདྲ་པོ་དེ་ད་རྒྱ་གར་རང་ནས་བྱུང་བསྡད་པ་ད་ག་རང་རེད། འོ་ད་དེ་འདྲས་ཀྱི་ཡང་ངོས་འཛིན་བྱེད་མཁན་ད་དེང་སང་མང་པོ་ཞིག་ཡོད་བསྡད་པ་རེད། དེ་ཡིན་དུས་ད་ང་ཚོས་དེ་ཡང་སྙིང་འོ་ད་ད་ལྟ་བཤད་བཞག་པ་ཙམ་མ་ཡིན་པ། ཨ་ནི་ད་ག་འདྲས་འདྲ་པོ་ཅིག་ངོས་ཟིན་དགོས་ཀྱི་རེད། རིའི་རྒྱལ་པོ་རི་རབ་དེ་རེད་བ། དེ་ཚོ་དབྱེ་ཞིབ་འདྲ་པོ་བྱེད་དགོས་ཡ་དེ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ད་ལྟ་བཤད་སྟངས་དེ་ནང་བཞིན་བྱས་ན་རྙོག་དྲ་ནི་གང་ཡང་མེད་པ་འདྲ་པོ་ཅིག་རེད། དཔེ་ཆ་ཡང་རྒྱ་གར་ཁོ་རང་འཛམ་བུ་གླིང་རེད། འཛམ་བུ་གླིང་གི་གླིང་གཡོག་ལ་ག་རེ་བཤད་ཀྱི་ཡོད་རེད། རྔ་ཡབ་དང་རྔ་ཡབ་གཞན་ཟེར་གྱི་རེད་བ། རྔ་ཡབ་དང་རྔ་ཡབ་གཞན་དེ་ད་ལྟ་རྒྱ་གར་ལྷོ་ཕྱོགས་ལ་ད་སི་རི་ལང་ཀ་ཟེར་ཡ་དེ་རྔ་ཡབ་ལང་ཀའི་ཞིང་དེ་ཆགས་བསྡད་ཡོད་རེད། རྔ་ཡབ་དེ་ད་ལྟ་ཆགས་བསྡད་ཡོད་རེད་བ། རྔ་ཡབ་དང་རྔ་ཡབ་གཞན་ཟེར་དུས་རྔ་ཡབ་དེ་ད་ལྟ་ཆགས། ང་ཚོས་རྔ་ཡབ་ལང་ཀ་ཟེར་གྱི་རེད། དེ་རྔ་ཡབ་ལང་ཀ་ཟེར་ཡ་དེ་ད་ལྟ་ཡིན་ན་སི་རི་ལང་ཀ་ལང་ཀ་པུ་རི། ཨོ་དེ་ལང་ཀའི་གྲོང་ད་ག་རང་ཆགས་བསྡད་ཡོད་རེད། དེ་ཆགས་བསྡད་དུས་ད་ལྟ་རིགས་ཤིག་གི་གཏམ་རྒྱུད་ཀྱི་ནང་ལོགས་ལ་བྱུང་བསྡད་པའི་རཱ་མ་སི་ཏ་གཉིས་ཀྱི་གཏམ་རྒྱུད་ནང་ལོགས་ལ་ད་ག་རང་ལང་ཀ་པུ་རི་དེ་ད་ག་རང་བཤད་ཡོད་རེད། དེ་ནས་ལང་ཀ་དེ་སྲིན་ཡུལ་ཡིན་ཟེར་ད་ག་རང་ཡོང་གི་ཡོད་རེད། དེ་ལང་ཀ་སྲིན་ཡུལ་ཡིན་འགྲོ་དེ་རཱ་མ་ནས་སྲིན་པོ་ལ་དམག་བརྒྱབ་པའི་ནས་ཀྱི་ལོ་རྒྱུས་ཀྱི་ཐོག་ནས་དེ་ནས་རཱ་མ་ནའི་གཏམ་རྒྱུད་ཟེར་དུས་ད་རིང་པོ་ཞེ་པོ་ཅིག་རྒྱ་གར་རང་ནས་ཨོ་དེ་ཡོང་བསྡད་ཀྱི་རེད་བ། ཨོ་ད་དེ་འདྲས་ཀྱི་ཐོག་ནས་ཕར་འགྲེལ་བཤད་བརྒྱབ་ཡོང་དུས་དེ་གནའ་རབས་ཀྱི་ཡིག་རྙིང་ད་སྔ་མོ་སྔ་མོ་གི་རིགས་ཤིག་གཏམ་རྒྱུད་ཀྱི་ཤོད་སྲོལ་ནང་ལོགས་ལ་ཡར་འཚོལ་དགོས་རེད་བ། མགོ་ཁུངས་འདྲ་པོ་དེ་ཨོ་ད་འཚོལ་ཡོང་དུས་དེ་འདྲས་རྙེད་ཡག་འདུག་ད་དེ་འདྲས་གསུང་གི་ཡོད་རེད། དེ་ད་དེ་སྐད་ཆ་འདྲ་པོ་གསར་པ་རེད། མང་པོ་ཅིག་རྣ་བ་ལ་འགྲོ་གི་མ་རེད་བ། མ་སོང་དུས་ད་དེ་འདྲས་ཅིག་རྣ་བ་མ་སོང་བས་ན་ད་ཡང་སྙིང་ཡང་རི་རབ་དེ་ག་བ་རེད། དེ་འདྲས་བཤད་བཞག་པ་ནང་བཞིན་ཤར་ལ་ཡ་ཤི་ལ་བཤད་བཞག་པ། ལྷོ་བཻ་ཌཱུརྱ་ལ་གྲུབ་བསྡད་པ། ནུབ་པདྨ་རཱ་ག་ལ་གྲུབ་བསྡད་པ། བྱང་ངོས་བྱས་བསྡད་པ། དཔེ་དེ་མཐོན་པོ་ཞེ་པོ་ཅིག་དཔག་ཚད་84000ཡོད་བསྡད་པ་ཅིག་ད་ད་ལྟ་ག་བ་འདྲ་པོ་ཅིག་ཡོད་རེད། ད་དེ་བསམ་བློ་བཏང་དགོས་ཡ་རེད་བ། ཁ་ཤས་ཀྱིས་མཐོང་གི་མ་རེད། དེ་འདྲས་གསུང་གི་འདུག་བ། ད་དེ་དེ་ཚོ་དབྱེ་ཞིབ་བྱེད་ཡ་རྗེས་ང་ཚོས་དེ་དབྱེ་ཞིབ་མ་བྱས་ན་དེ་འདྲས་ད་ང་ཚོས་མ་མཐོང་བ་རེད་ཟེར་ཡ་འདྲ་པོ་དེ་འདྲས་བཞག་བཞག་ན་ཡང་མ་འགྲིག་པ་འདྲ་པོ་ཅིག་རེད། དེ་ཡིན་དུས་འདི་ནས་མ་ད་ཅིག་རོབ་ཙམ་འདྲ་པོ་ཅིག་ཞུ་ཡ་དེ་ཚང་མ་ལ་ཅིག་བློ་སྐྱེད་འདྲ་པོ་ཅིག་དང་ཅིག་བསམ་བློ་འདྲ་པོ་ཅིག་བཏང་ན་ཅིག་བཏང་ས་འདྲ་པོ་ཡོང་གི་རེད་བསམ་ནས་ད་རང་གིས་གང་ཤེས་པ་འདྲ་པོ་དེ་ཁ་ཐུག་འདྲ་པོ་ཞུས་པ་རེད། དེ་མ་གཏོགས་100%དེ་གངས་རིན་པོ་ཆེ་འདི་ད་རི་རབ་ཡིན་དགོས་རེད་ད་ཟེར་ཏེ་ཨུ་ཚུགས་རྒྱག་དགོས་ཡོད་མ་རེད། ཨུ་ཚུགས་རྒྱག་དགོས་ཡ་ཡོད་མ་རེད་པ། ཁོ་བཤད་ཚུལ་གཅིག་ཡོད་རེད། ག་རེ་ག་རེ་ནས་བཤད་ཚུལ་གཅིག་ཡོད་རེད། བཤད་སྟངས་གཅིག་དེ་ནས་གྲགས་ཚུལ་ཟེར་ན་ཁོ་ཡང་འཇིག་རྟེན་གྲགས་པའི་གི་ཅིག་དེ་འདྲ་རེད་ཟེར་བའི་དེ་འདྲ་ཟེར་སྲོལ་ཡོད་རེད་ཟེར་ཡ་གྲགས་ཚུལ་ཅིག་ཡོད་རེད་བ། དེ་ནས་ཅིག་གནས་ཚུལ་ཟེར་ཡ་ཅིག་ཡོད་རེད་བ། དངོས་ཡོད་རང་གི་གནས་སྟངས་ཀྱི་ཐོག་ནས་ཅིག་ཡོད་རེད་བ། འོ་ད་དེ་ཚོ་ཕར་ཅིག་བསྡུར་དགོས་རེད་བ། དེ་འདྲས་བསྡུར་ཡོང་པ་ཡིན་ན་ད་ཡང་སྙིང་ག་འདྲས་ཅིག་ལ་འཁེལ་གྱི་འདུག་འོ་ད་དེ་ང་ཚོ་མི་ཟེར་ཡ་དེ་རྣམ་དཔྱོད་ཡོད་རེད། དེ་ནས་དཔྱད་པ་བཏང་ཤེས་ཀྱི་ཡོད་རེད། འོ་དེ་ཡིན་དུས་ང་ཚོས་ད་དེ་རི་རབ་གླིང་བཞི་གླིང་ཕྲན་གྱི་གནས་སྟངས་འདྲ་པོ་དེ་ཡང་ཅིག་ཡག་པོ་ཞིག་ཧ་གོ་དགོས་ཡ། ད་ལྟ་ས་ཆ་འདིའི་ཐོག་ལ་ཕར་ངོས་འཛིན་ཐུབ་ཡ་ཅིག་འོ་དེ་གལ་ཆེན་པོ་རེད། དེ་ཡིན་དུས་སྔོན་མ་ནས་ད་ལྟར་དེ་ས་གཞི་རི་མོ་ཟེར་ན་རེད། གོ་ལ་འདི་གི་ཐོག་གི་དེ་འདྲས་དེ་འདྲས་ཡོད་གསུངས་བཞག་པ་ཅིག་རེད་མ་གཏོགས་ཅིག་ལྐོག་གྱུར་མི་མངོན་པའི་ས་ཅིག་ལ་ཡོད་ཟེར་དེ་གསུངས་རྒྱུ་ཡོད་མ་རེད་བ། འོ་དེ་དཔྱད་པ་བཏང་དགོས་ཡ་རྒྱུ་མཚན་འོ་ད་དེ་འདྲས་ལ་ཐུག་བསྡད་ཡོད་རེད། ད་འགའ་ཤས་ཅིག་གིས་ཡང་ད་དེ་ ས་གཞི་རི་མོ་དེ་རིལ་རིལ་བཤད་དགོས་པ་རེད། ཚན་རིག་གི་ད་ང་ཚོས་ལེབ་ལེབ་བཤད་དགོས་པ་རེད་དེ། འཛོལ་སོང་ན་ད་འགྲིག་གི་མ་རེད། ང་ཚོ་སངས་རྒྱས་ཆོས་ཀྱི་བཤད་སྟངས་ཅིག་རྦད་དེ་ཁུངས་མ་འཁྱོལ་བ་ཆགས་འགྲོ་གི་རེད། དེ་ནས་ད་རི་རབ་མ་རྙེད་ན་ང་ཚོ་སངས་རྒྱས་ཆོས་ལུགས་ཀྱི་ད་ཡང་དེ་ཁུངས་མ་འཁྱོལ་བ་ཆགས་པ་རེད་ནི་དཔེ་བསགས་པ་རེད་འདྲ་བོ་བསམ་བློ་བཏང་ནས་ད་ཁ་ཅིག་གིས་ཨུ་ཚུགས་བརྒྱབ་ནས་ད་དེང་སང་མཁན་པོ་ཁ་ཤས་ཅིག་གིས་རྦད་དེ་ས་གཞི་རི་མོ་དེ་སྔ་མོ་བཤད་སྟངས་ནང་བཞིན་བཤད་ནས་ཨ་ནི་དཔེ་ཚན་རིག་པའི་བཤད་སྟངས་ཚང་མ་ད་དཔེ་འཁྲུལ་སོང་རེད། ནོར་འཁྲུལ་རེད། འོ་ད་དེ་འདྲའི་ཨུ་ཚུགས་བརྒྱབ་བསྡད་ཀྱི་རེད་བ། ད་ཚན་རིག་པས་ཀྱི་ད་ས་གཞི་རི་མོ་འདིའི་སྒང་ནས་རྒྱ་ཁྱོན་དང་རིང་ཚད་དང་ཐུང་བ་ཚང་མ་ཚད་ལེན་པ་མ་ཟད་པའི་དེ་ནས་ཉི་མ་རྟག་པར་དེ་ནས་གནམ་གྲུ་དེ་ཚོ་ཕར་ཚུར་འགྲོ་བསྡད་ཀྱི་རེད། དེ་ནས་མཚོ་ཐོག་ནས་གྲུ་དེ་ཚོ་འགྲོ་བསྡད་ཀྱི་རེད། ས་ཐོག་ལ་རྦད་དེ་རླངས་འཁོར་དེ་ཚོ་འགྲོ་བསྡད་ཀྱི་རེད། ཁོ་ཆུ་ཚོད་སྐར་མ་ག་ཚོད་ག་ཚོད་སླེབས་ཀྱི་ཡོད་མེད་དེ་ཁོ་ཚད་བརྒྱབ་ཤེས་པ་ནང་བཞིན་ཏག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 ་སླེབས་འགྲོ་གི་ཡོད། འཁྲུལ་སོང་རེད་ཟེར་ལབ་ན་དེ་ནས་ཁྱད་མཚར་ཞེ་པོ་རེད་བ། དེ་ཡིན་དུས་ད་དེ་འདྲས་ཅིག་གི་འགྱུར་བ་ཕྱིན་པ་ཙམ་གྱིས་སངས་རྒྱས་ཆོས་ལུགས་ཁུངས་མ་འཁྱོལ་བ་ཆགས་འགྲོ་ཡ་དང་དེ་ངོ་ཚ་ཆགས་འགྲོ་ཡ་དང་དེ་འདྲས་ག་གེ་ཅིག་ཆགས་ཀྱི་ཡོད་མ་རེད་ཟེར་དེ་ང་ཚོས་ངེས་པར་དུ་ཤེས་དགོས་ཡ་ཅིག་རེད། དེ་ཡིན་དུས་དེ་ད་ལྟ་ང་ཚོ་མངོན་པ་མཛོད་ཀྱི་ནང་ལོགས་མངོན་པའི་རྣམ་གཞག་དེ་ཚོ་ཚང་མ་མངོན་པའི་གོང་གི་དེ་མངོན་པའི་སྙིང་པོ་ཟེར་ཡ་ནང་ལོགས་ལ་མི་འདུག་དེ་ནས་སློབ་དཔོན་དབྱིག་གཉེན་སྐབས་སུ་ཡང་མངོན་པ་མཛོད་ཀྱི་ནང་ལོགས་ལ་ཡ་དེ་གནས་བརྒྱད་པ་དེ་འོ་དེ་ཡར་ཅིག་བཅུག་བཞག་པ་རེད། བཅུག་བཞག་དུས་དེ་དུས་དྲག་དྲག་འདྲ་བོ་རེད་དེ། ད་ད་ལྟ་འདྲ་བོ་བྱས་ན་ཁོ་དེ་ད་ལྟ་འདྲ་བོ་མི་བདེ་བ་ཆགས་པ་རེད་བ། དེ་དུས་གོང་གི་ཡར་བཅུག་ཡ་དེ་ཅི་རེད་ཟེར་ན་ཡང་ཕྱི་རོལ་པ་དེ་ཚོ་ཁོ་རང་ཚོ་རྣམ་གཞག་འདྲ་བོ་ཞིག་བཤད་བསྡད་དུས་ནང་པ་ལ་བཤད་ཡ་འདྲ་བོ་ཅིག་གོ་བསྡད་པ་རེད། དེ་རེད། དེ་གི་དབང་དུ་བྱས་པ་རེད། དེ་འདྲའི་ཐོག་ནས་བཅུག་བཞག་པ་ཅིག་རེད། དེ་སྐབས་དེ་དུས་ཀྱི་དགོས་པ་སྐབས་ཐོག་དང་འདྲ་རེ་སོང་པ་རེད། དེ་ཡིན་དུས་ཡིན་གཅིག་མིན་གཅིག་མཐའ་གཅིག་ཏུ་ད་ག་རང་མུ་མཐུད་ནས་འགྲོ་དགོས་ཡ་དེ་འདྲ་ཅིག་ཨུ་ཚུགས་རྒྱབ་ཡ་འདྲ་བོ་དང་དེ་ཡོད་མ་རེད་བ། དགོས་པ་སྐབས་ཐོག་དང་འབྲེལ་ནས་ཁོ་འགྲོ་དགོས་ཡ་ཅིག་རེད། གཙོ་བོ་གི་ནང་པ་སངས་རྒྱས་ཀྱི་ཆོས་ཀྱི་གནད་དོན་དེ་སྣོད་བཅུད་ཀྱི་ཚད་གཞི་ལེན་མཁན་རེད་བ། ས་ཁམས་རིག་པ་འདྲ་བོ་དང་ས་གཤིས་རིག་པ་འདྲ་བོ་དང་འོ་ད་དེ་འདྲ་ཅིག་རྩ་བ་ནས་མ་རེད། ནང་པ་སངས་རྒྱས་ཁོ་རང་སྟོན་པ་ཤཱཀྱ་ཐུབ་པ་ཁོ་རང་གི་རྣམ་ཐར་དེ་ཅིག་འཁོར་བ་འདི་གི་ཅིག་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་ལས་ཕར་གྲོལ་ནས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་འདྲ་བོ་ཅིག་ཐོབ་ཡག་གི་ཐབས་ལམ་འདྲ་བོ་ཅིག་བཙལ། ཐབས་ལམ་འདྲ་བོ་དེ་བཙལ་ནས་ཨ་ནི་ཐབས་ལམ་དེ་ཁོ་རང་གི་མངོན་དུ་གྱུར་ནས་དེ་མར་སློབ་མ་ལ་གསུངས་ནས་སློབ་མས་དེ་ཉམས་ལེན་ནས་བྱས་ནས་འོ་འདི་གི་དཀའ་ངལ་དེ་ཚོ་ཕར་གྲོལ་ཡག་ཅིག་གི་ཐབས་ལམ་དེ་གཅིག་པུ་གི་ཐོག་ནས་འགྲོ་དེ་རེད་མ་གཏོགས་ཁོང་གི་དེ་སྣོད་ཀྱི་ཆགས་ལུགས་ཆགས་སྟངས་ག་འདྲས་རེད་ཤག་དེ་རྒྱ་ཁྱོན་ག་འདྲས་རེད་ཤག་མཐོ་ཚད་ག་འདྲས་རེད་ཤག་དེ་བསམ་བློ་བཏང་ཡོད་མ་རེད། བཏང་དགོས་ཡ་རྒྱུ་མཚན་ག་གེ་ཞིག་འབྲེལ་བ་ཡོད་མ་རེད། འོ་དེ་ཧ་གོ་དགོས་རེད་བ། ཐོག་མར་ནང་པ་སངས་རྒྱས་ཟེར་ཡ་ཚུལ་དེ་ཁོ་སེམས་འདུལ་ཡ་སེམས་སྐྱོན་སྤང་ཡ་དེ་ལ་བརྟེན་ནས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ། འོ་ད་ལྟའི་སྣོད་བཅུད་འདི་ལ་ཕར་ཞེན་ཆགས་འདྲ་བོ་རྩ་བ་ནས་མི་བྱེད་ཡ། འོ་ད་དེ་འདྲ་ཅིག་གི་དགོངས་པ་རེད་བ། དེ་ང་ཚོས་བདེན་པ་བཞི་གི་ཆོས་འཁོར་ནས་ཧ་གོ་དགོས་རེད་བ། འོ་ད་ལྟ་ཕྱག་རྒྱ་བཞི་གི་གནས་ལུགས་ནས་ཧ་གོ་དགོས་རེད་བ། འོ་དེ་ནང་པ་སངས་རྒྱས་ཀྱི་རྩ་བའི་རྩ་དོན། རྩ་བའི་གི་ཁ་ཕྱོགས། རིག་པའི་གི་གཞུང་ལུགས་ཀྱི་རྩ་འཛིན། འོ་དེ་ཆགས་པ་རེད་བ། འོ་དེ་གི་ཐོག་ནས་ཕར་ཡོང་དགོས་ཀྱི་རེད། དེ་ཡིན་དུས་དེ་གསུང་ས་དེ་རྒྱ་གར་ལུང་པ་ཡིན་དུས་ཨ་ནི་རྒྱ་གར་གྱི་ཅིག་གི་སྤྱི་ཚོགས་ཀྱི་མོས་ཕྱོགས་བསམ་ཕྱོགས་འདོད་ཕྱོགས་ཨ་ནི་གཞན་གྱི་དེ་ཚོ་ཅིག་ཚུལ་ཅིག་བལྟས་བལྟས་ཏེ་དང་ལེན་འདྲ་བོ་མ་བྱས་ན་ཨ་ནི་ཁོ་ཚོའི་བློ་ལ་འགྲོ་གི་མ་རེད་བ། འོ་དེ་ཡིན་དུས་ཅིག་གདུལ་བྱའི་ཁམས་དང་མོས་པ་དང་འོ་དེ་ཚོ་ལ་ཕར་བསྟུན་དགོས་རེད་ཟེར་ཏེ་གསུངས་པ་རེད་བ། ཡུལ་དང་དུས་དང་དེ་འདྲ་བསྟུན་དགོས་རེད། ཡུལ་དང་དུས་དང་མ་བསྟུན་ན་ཨ་ནི་དེ་ཚོ་དང་ལེན་བྱེད་ཐུབ་ཀྱི་མ་རེད། དང་ལེན་མ་བྱས་ན་འཕེལ་རྒྱས་བཏང་ཐུབ་ཀྱི་མ་རེད། འཕེལ་རྒྱས་བཏང་མ་ཐུབ་ན་ཨ་ནི་ཕར་རྒྱུན་འཛིན་བྱེད་ཐུབ་ཀྱི་མ་རེད། རྒྱུན་འཛིན་བྱེད་མ་ཐུབ་ན་དེའི་འགྲོ་བ་མིའི་རིགས་དང་འགྲོ་བ་རིགས་དྲུག་ལ་ཞབས་འདེགས་རྩ་བ་ནས་ཞུ་ཡག་གི་གོ་སྐབས་འདྲ་བོ་དེ་ཡོང་གི་མ་རེད་བ། དེ་ཡིན་དུས་འཇིག་རྟེན་པ་ཡིས་མ་གཏོགས་པ་འཇིག་རྟེན་སྲུང་བར་ཡོང་མ་ནུས་ཟེར་གསུངས་ཡོད་རེད་བ། དེ་གི་དགོངས་པ་དེ་ལ་གཞིགས་པ་ཡིན་ན་ཁོ་དེ་འཇིག་སྣོད་ཀྱི་འཇིག་རྟེན་དང་ཅིག་རི་དེ་ལེབ་ལེབ་མ་ཡིན་པ་རིལ་རིལ་ཆགས་སོང་བའི་གི་སྐྱོན་ཆ་ག་གེ་ཡོད་མ་རེད། ནང་པ་སངས་རྒྱས་ལ་དེ་ཨ་ནི་རི་རབ་མེད་པ་ཙམ་གྱིས་ནང་པ་སངས་རྒྱས་ལ་དཔེ་གྱོང་རག་འགྲོ་ཡ་དེ་ཁུངས་མ་འཁྱོལ་བའི་གནས་ཚུལ་ལྷག་འགྲོ་ཡ་ག་གེ་ཅིག་ཡོད་མ་རེད། འོ་དེ་གི་གནད་འགག་འདྲ་བོ་དེ་ང་ཚོས་ཤེས་ཡ་དེ་དཔེ་མི་སྲིད་པའི་གི་ཡང་གལ་འགངས་ཆེན་པོ་ཅིག་རེད། ཁ་ཅིག་གིས་དེ་བཟོ་ལྟ་འདྲ་བོ་དེ་མ་བྱུང་བ་རེད་བ། ད་དེའི་འགྲེལ་བཤད་འདྲ་བོ་ཏག་ཏག་མ་བསྡད་དུས་ཨ་ནི་དཔེ་ཅིག་ཁུངས་མ་འཁྱོལ་བ་རེད་ཟེར་ཡ་འདྲ་བོ་དེ་འདྲ་ལབ་བསྡད་མཁན་ཡོད་རེད། ད་དེ་ཚོ་ཚང་མ་བསམ་བློ་དཔེ་རྒྱ་ཆུང་དྲགས་འདྲ་བོ་ཅིག་ཆོད་པ་རེད།